བོད་ཀྱི་རྒྱལ་ཡོངས་རྩིས་རིག་ཚོགས་ཆུང་དང་འཕྲོད་བསྟེན་ལས་ཁུངས་མཉམ་འབྲེལ་གྱི་གོ་སྒྲིག་འོག་དེ་རིང་ཕྱི་ཚེས་2་ནས་6་བར་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སིལ་སྤོལ་རྩེད་ཐང་དུ། གློ་ནད་ཊི་བི་ལ་ཁ་གཏད་དུ་བུད་མེད་ཀྱི་སིལ་སྤོལ་འགྲན་བསྡུར་ཐེངས་དང་པོ་དེ་གནང་བཞིན་འདུག་པ་དང་། དེ་རིང་དབུ་འབྱེད་ཀྱི་མཛད་སྒོར་མགྲོན་གྱི་གཙོ་བོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས། བོད་པའི་སྤྱི་ཚོགས་ནང་གློ་ནད་ཊི་བི་དེ་སྔོན་མ་བགྲེས་པ་ཚོའི་སྙུང་གཞིར་ངོས་འཛིན་གནང་བཞིན་ཡོད་ཀྱང་། དེང་སྐབས་མི་རབས་གཞོན་པའི་ཁྲོད་དུ་ཡང་གཅིག་མཚུངས་ཡོད་པ་དང་། སྤྱི་ཚོགས་ནང་ཚང་མས་ཊི་བི་ཙམ་མ་ཟད། འཕྲོད་བསྟེན་སྤྱིའི་གོ་རྟོགས་གོང་སྤེལ་ཐད་ཤུགས་སྐྱོན་དགོས་པའི་ལམ་སྟོན་གནང་གསལ། རྩེད་མོའི་གི་བརྒྱུད་ནས་ཨ་ནི་ཁྱེད་རང་ཚོ་ཙམ་མ་ཡིན་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་སྨྱོ་རྫས་ངན་གོམས་ཉུང་དུ་བཏང་ཡག་ཊི་བི་ཉུང་དུ་བཏང་ཡག་དེ་བཞིན་གཅིག་གཟུགས་སྟོབས་དང་འཚར་ལོངས་དེ་གའི་དེ་ཡག་ཏུ་བཏང་ཡག་གི་དམིགས་ཡུལ་ཟིན་པ་ནང་བཞིན་རྣམ་པ་ཚོ་དེ་བཞིན་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཁྱབ་བསྒྲགས་གནང་རོགས་གནང་། ད་ལན་གྱི་རྩེད་འགྲན་འདིའི་ཆེད་བལ་ཡུལ་དང་རྒྱ་གར་གྱི་ས་ཕྱོགས་འདྲ་མིན་ནས་ཡིན་པའི་བུད་མེད་ཀྱི་རུ་ཁག་བདུན་དབར་རྩེད་འགྲན་གནང་བཞིན་འདུག་པ་དང་། དེ་རིང་རྩེད་འགྲན་གྱི་ཐོག་མ་དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་རུ་ཁག་དང་། བྱང་ཕྱོགས་དོན་གྲུབ་གླིང་རུ་ཁག་གཉིས་དབར་རྩེད་འགྲན་གནང་རྒྱུ་ནས་དབུ་འཛུགས་གནང་སོང་ལ། རྒྱང་ཐག་རིང་ཤོས་བལ་ཡུལ་ནས་ཕེབས་པའི་བལ་ཡུལ་རུ་ཁག་གི་རུ་དཔོན་ཚེ་རིང་གཡང་འཛོམས་ལགས་སུ་བཀའ་འདྲི་ཞུ་སྐབས། ཁོང་ཆུང་དུས་ནས་སིལ་སྤོལ་ལ་དགའ་མོས་གནང་མཁན་ཞིག་དང་བྱ་དགའ་ཡང་མང་པོ་ཐོབ་མྱོང་མཁན་ཞིག་རེད་འདུག་ལ། ད་ལན་འདིར་ཕེབས་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས། བུ་མོ་རྩེད་མོ་རྩེ་དཔེ་དཀོན་པོ་ཡོད་ར། ཨ་ནི། བྱས་ཙང་ང་ཚོས་རུ་ཁག་མང་པོ་མེད་ན་ཡང་ཏིས་འཛུལ་བ་ཡིན་ན་ཡང་ཁོང་ཚོ་ལ་ད་ཧ་གོ་ཡི་ར། ད་ཁྱབ་བསྒྲགས་ཨ་ནི་ད་ཁྱབ་བསྒྲགས་ཞི་མ་མང་པོ་འཛུལ་འདོད་པ་རོ་དང་ཨེ་འདྲ་ལི་རེད། ཨ་ནི་ད་ལྟ་འཛུལ་ཞུགས་བྱས་དེ་ཚེ་ད་ང་ཚོའི་ལོ་གོ་རང་རེད། ད་ཊི་བི་དེ་མེད་པ་ཟེར་འོ་དེ་རང་རེད། དེ་རིང་གི་རྩེད་འགྲན་དེར་གཞན་ཡང་རྡ་སྟེང་བོད་ཁྱིམ་དང་སུ་ཇཱ་བོད་ཁྱིམ་གྱི་བུ་མོའི་རུ་ཁག་ནས་ཀྱང་མཉམ་ཞུགས་གནང་གི་ཡོད་སྟབས། སུ་ཇཱ་བོད་ཁྱིམ་སློབ་གྲྭའི་རུ་དཔོན་སྐལ་བཟང་དབང་མོ་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། ཁོང་གིས་རྩེད་འགྲན་ནང་མཉམ་ཞུགས་གནང་རྒྱུ་དེ་བཞིན་གཙོ་བོ་རུ་ཁག་ཕན་ཚུན་དབར་མཐུན་སྒྲིལ་ཡོང་རྒྱུ་དེ་གནད་འགག་ཞིག་ལ་གཟིགས་ཀྱི་ཡོད་སྐོར་གསུངས་སོང་ལ། རྩེད་མོ་མང་པོ་རྩེས་ན་ད་ག་ཡ་ན་གཟུགས་པོ་ཡིན་ན་བདེ་ཐང་ཡོང་གི་ར། འོ་ཞེ་དོ་ནི་ན་ཚ་གཟུགས་པོ་ལ་ན་ཚ་འགོས་དེ་དཀའ་ལས་ཁག་པོ་འགྲོ་བྱུང་གི་ར། འོ་ཞེ་དོ་ཨེ་འདྲ་ཡིན་བསམ་གི་འདུག་ཕྱི་ལོ་1959་ལོར་བོད་མི་རྣམས་བཙན་བྱོལ་དུ་གྱར་དགོས་བྱུང་བའི་རྗེས། 60་གྲངས་ནས་འགོ་འཛུགས་ཀྱིས་ལམ་བཟོ་དང་ཆོས་སྒར་སོགས་པར་གློ་ནད་ཊི་བི་དང་འབྲེལ་ནས་འདས་གྲོངས་སུ་ཕྱིན་པ་དང་། རིམ་པས་འབྲེལ་ཡོད་ཕན་ཚུན་ནད་གཞི་འགོས་པའི་དཀའ་ངལ་ཧ་ཅང་ཆེ་བས། དེའི་ཚེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཊི་བི་དེ་བཞིན་ནད་གཞི་ཛ་དྲག་ཤོས་ལྟ་བུར་ཡང་གྱུར་ཡོད་ཀྱང་། སྤྱི་ལོ་1980་ཐམ་པའི་ལོ་ནས་བོད་གཞུང་བདེ་ལེགས་སྨན་ཁང་ནས་ཊི་བི་ནད་གཞིའི་ཐད་དམིགས་བསལ་གོ་རྟོགས་དང་བརྟག་དཔྱད་ཀྱི་མཐུན་འགྱུར་གནང་སྟེ་དཀའ་ངལ་སེལ་ཐབས་གནང་ཡོད་པ་རེད། ཡིན་ན་ཡང་སྤྱི་ལོ་1990་གྲངས་ནང་དུ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བོད་མི་སྟོང་ཆ་10.8་ཊི་བི་ནད་གཞི་དང་འཕྲད་བཞིན་ཡོད་སྐོར་ཉམས་ཞིབ་ཀྱི་སྙན་ཐོའི་ནང་གསལ་ཡོད་པ་རེད་ལ། དེ་དང་འབྲེལ་ནས་ད་ལྟའི་གནས་སྐབས་སུ་བདེ་ལེགས་སྨན་ཁང་དུ་ཊི་བི་ནད་གཞི་དང་འབྲེལ་བའི་གྲངས་ཐོའི་སྐོར་འབྲེལ་ཡོད་སྨན་ཞབས་པ་ཆོས་མཚོ་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། ད་ལྟ་པི་རི་ཨེགས་ཨེམ་ཌི་ཨར་འདི་2015་ལ་21་རེད་ཤག་ཨ་ནི་2018་ལ་མར་འཛེགས་བྱས་དགུ་རེད་ཤག་དེ་ག་ནང་བཞིན་པི་རི་ཨེགས་ཌི་ཨར་ལ་2015་ལ་14་རེད་ཤག་ཨ་ནི་འདི་ནི་མར་གསུམ་རེད་ཤག་2018་ལ། ཨ་ནི་ཨེགས་ཌི་ཨར་གཅིག་བྱས། ཨ་ནི་ད་ནི་2015་ལ་གཅིག་བྱས། ཨ་ནི་2018་ལ་ཀླད་ཀོར་རེད་ཤག་སྤྱིར་བཏང་སྨན་བཅོས་ཀྱི་མཐུན་རྐྱེན་བཟང་དུ་ཕྱིན་པ་མ་ཟད། གོ་རྟོགས་ཀྱིས་སྤྱི་ཚོགས་ནང་ཊི་བི་ནད་གཞི་ཉུང་དུ་འགྲོ་བཞིན་ཡོད་སྐོར་གསུངས་བཞིན་འདུག་ཀྱང་། རྩ་མེད་དུ་འགྱུར་བར་སྤྱི་ཚོགས་སྤྱིས་འགན་འཁུར་བླང་དགོས་སྐོར་གསུངས་ཀྱི་འདུག་ནད་པ་ཁོ་རང་གིས་འགན་ཅིག་འཁྱེར་དགོས་འདུག་གཉིས་པ་དེ་ལ་ང་ཚོ་ཚོགས་པ། ཨ་ནི་སྤྱི་ཚོགས་ཁོ་རང་གིས་ད་ཚང་མ་གིས་ཤུགས་བརྒྱབ་ནས་ཨ་ནི་རྩ་མེད་བྱེད་འདོད་ཡོད་རེད་བསམ་གྱི་འདུག་ཤེས་རྟོགས་བྱུང་བར་གཞིགས་ན། ད་ལྟའི་ཆར་བདེ་ལེགས་སྨན་ཁང་དུ་གློ་ནད་ཊི་བི་ཡི་ནད་གཞི་རིམ་པ་ཡོངས་རྫོགས་དང་འབྲེལ་བའི་སྨན་གཏུག་ཞུ་མཁན་ནད་པ་60་ལྷག་ཙམ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།